བོད་ནང་ལོགས་ལ་ཨ་ནི་ཅིག་ག་ཞུ་བ་རེད། ང་ཚོ་ཀིརྟི་དགོན་པའི་གི་གྲྭ་པ་ཊི་བེཊ་ལ་ཐོག་མར་ཨ་ནི་བོད་ནང་ལོགས་ལ་ཨ་ནི་ཅིག་གི་ས་བྱི་ཞི་རྒོལ་ཆེན་མོའི་རྗེས་ལ་ཨ་ནི་ཅིག་སྐུ་ལུས་མེ་མཆོད་བཏང་མཁན་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་རིང་གི་ཉིན་མོ་དེ་ད་ཅིག་ང་ཚོ་ས་བྱི་ཞི་རྒོལ་ཆེན་མོའི་རྗེས་ཀྱི་སྐུ་ལུས་མེ་མཆོད་དེ་འཁོར་ནས་བྱས་ནས་ཨ་ནི་ལོ་15གི་ཨ་ནི་ཅིག་གི་དུས་དྲན་དེ་ཆགས་བསྡད་ཀྱི་ཡོད་ཞུ་ཡིན་རོ། ཨ་ནི་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་ཅིག་བོད་ནང་ལོགས་ལ་སྐུ་ལུས་མེ་མཆོད་བཏང་མཁན་མི་157ཅིག་བྱུང་ཤག་རོ། དེ་ནང་ལོགས་ནས་136ཨ་ནི་འདས་གྲོངས་སུ་སོང་ཟེར། ཨ་ནི་དེ་ནང་ལོགས་ནས་གཞན་པ་ལྷག་མ་དེ་ཚོ་གར་སོང་ཆ་མེད་དུ་གྱུར་བ་དེ་འདྲའི་ཅིག་གི་གནས་བབ་ཛ་དྲག་ཅིག་ཆགས་བསྡད་ཀྱི་འདུག་རོ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཅིག་གི་ང་ཚོ་གི་ཅིག་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གི་ངོས་ནས་ཨ་ནི་ཅིག་གི་གལ་ཆེ་དོན་ཆེ་བརྩིས་བྱས་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཙམ་མེད་པ་བྱས། ཨ་ནི་ཅིག་གི་འཛམ་གླིང་ཡོངས་ལ་ཨ་ནི་དམིགས་བསལ་ད་ལྟ་ཅིག་རང་དབང་དང་ཨ་ནི་ཅིག་གི་ཅིག་ག་ཞུ་དགོས་རེད། ད་མི་རིགས་རང་དབང་ཐོབ་ལ་འཐབ་རྩོད་བྱེད་མཁན་ཚང་མ་ལ་ང་ཚོས་ཀྱི་བརྡ་ལན་གཙོ་བོ་ཅིག་ག་ཞུ་ཡ་ལབ་ན། ད་ལྟ་ང་ཚོ་བོད་པའི་གི་རྩ་དོན་འདི་བརླག་མེད། རྩ་དོན་འདི་མུ་མཐུད་ནས་དེ་གནས་ཀྱི་ཡོད་ཟེར་བ། ཨ་ནི་ཅིག་གི་ང་ཚོའི་ད་ལྟ་བོད་ནང་ལོགས་ལ་མི་157གྱི་རང་ལུས་མེར་སྲེག་བཏང་མཁན་ཚང་མས་ཀྱི་ཨ་ནི་ཅིག་སོ་སོ་ལུས་འཚིག་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་འབོད་སྒྲ་གཙོ་བོ་འདི་ཨ་ནི་ཅིག་གི་བོད་ནང་ལོགས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་མགྱོགས་ནས་མྱུར་དུ་ཨ་ནི་ཅིག་གདན་འདྲེན་ཞུ་ཐུབ་ཡ་ཞིག་དང་། ཨ་ནི་བོད་ནང་ལོགས་ལ་ཨ་ནི་ཅིག་ག་ཞུ་དགོས་རེད། སྨྲ་བརྗོད་ཀྱི་རང་དབང་མི་འདུག་ཟེར་ནས་དེ་ཁོ་རང་ཚོ་གི་མི་ལུས་མེ་སྲེག་བཏང་བའི་སྐབས་སུ་ཡིན་པ་ནས་དེ་འདྲའི་ཅིག་གི་འབོད་སྒྲ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་འབོད་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་ད་ཅིག་སེམས་པ་སྐྱོ་བ་ཅིག་ལ་ག་ཞུ་ཡ་ལབ་ན། ང་ཚོ་ད་འཛམ་གླིང་གི་སྡིངས་ཆ་ནང་ལོགས་ལ་མི་157སྐུ་ལུས་མེ་མཆོད་བཏང་ཡོད་པ་ཡིན་ན་ཡང་ད་ལྟ་བར་དུ་ཨ་ནི་ཅིག་གི་ཅིག་ག་ཞུ་དགོས་རེད། རྒྱ་མིའི་གི་ཅིག་ག་ཞུ་འདི་ནང་ལོགས་ལ་ང་ཚོ་བོད་པའི་གི་ད་ཅིག་གར་འཐབ་རྩོད་འདི་ད་ལྟ་ཡིན་པ་ན་ཡང་མ་སེལ་བ་དེ་འདྲ་ཞིག་བསྡད་དགོས་ཡ་འདི་ཧ་ལས་པ་ཞིག་ཆགས་བསྡད་ཀྱི་འདུག་འདི་གཙོ་བོ་འདི་ཨ་ནི་དྲི་བ་འདི་ཨ་ནི་ཅིག་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཆགས་བསྡད་ཀྱི་འདུག་གང་ཡིན་ཞུ་ན་ཁོ་རང་ཚོ་གི་བོད་འདི་ཨ་ནི་བཅིངས་འགྲོལ་བཏང་ཡིན་ཟེར་ནས་ཞུ་དགོས་རེད་བ། བཅིངས་འགྲོལ་བཏང་ཡིན་ན་ཨ་ནི་བོད་པ་དེ་འདྲ་མང་པོ་ཅིག་གི་སྐུ་ལུས་མེ་མཆོད་བཏང་དགོས་ཡ་རྒྱུ་མཚན་ག་རེ་རེད།